སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འོ་ཡང་ཡང་། དེ་ནས་བ་ཀྱི་ད་དེ་རིང་གི་ཡང་སློབ་ཚན་ཟེར་ན་འདྲ། ད་ཀ་ལ་སི་འགྲོ་ན་དེ། དེ་ནས་དམ་པད། དེ་ནས་འོ་དེ་བ་དེ་ནས་ད་ལེའུ་ལྔ་པ་དེ་ཡིན་ནོ། དང་དེ་རིང་བྱིས་པའི་སྡེ་ཚན་ཟེར། དེ་ནས་བྱིས་པའི་སྡེ་ཚན་ལ་དེ་ནས་ཤོ་ལོ་ཀ་གཉིས་གོང་དུ་སོང་ཚར་གྱི་ལོ། ད་དེ་རིང་འདི་ཤོ་ལོ་ཀ་གསུམ་པ་དེ་ཡིན་ནོ། ད་ཤོ་ལོ་ཀ་གསུམ་པ་དེ། དེ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ག་རུ་གསུངས་པ་ཡིན་ནོ་པ་ཟེར་ན། དེ་ནས་ཡང་མཉན་ཡོད་དུ་གསུངས་པ་ཡིན་ནོ་ཟེར། ད་སུ་ལ་གསུངས་པ་ཡིན་ནོ་པ་ཟེར་ན། དེ་ནས་ཕྱུག་བདག་དགའ་བོ་ཟེར་གྱི་ཡོད་ག་ཟེར། ཕྱུག་བདག་ཟེར་ན་མི་རྣམས་པའི་ནོར་ཕྱུག་པོ་ཡོད་མཁན། ཡང་ན་ནོར་ཕྱུག་པོ་ཡོད་མཁན་དགའ་བོ་ཟེར། ད་འོ་ཞིག་ཧིན་དི་སྐད་ལ་ཟེར་ན་ཨ་ནན་ཟེར་མི་ཞིག་ཡོད་ག་ཟེར། མི་རྣམས་པའི་མི་ནོར་ཕྱུག་པོ་ཡོད་མཁན། འོ་དེ་ལ་གསུངས་པ་ཡིན་ནོ་ཟེར། ད་ཕྱུག་བདག་དེ་སུ་ཡིན་ནོ་པ་ཟེར་ན། ཁོ་མི་རྣམས་པའི་ནོར་མི་རྣམས་པའི་ཕྱུག་པོ་རང་འོ་དོ་ཡིན་ན་ཡང་། དེ་ནས་མི་རྣམས་པའི་སེར་སྣ་ཡོད་མཁན་ཅིག་ཡིན་ནོ་ཟེར། དེ་ནས་ནོར་རང་འོ་དེ་མི་རྣམས་ཡོད་ན་ཡང་ཅིག་ཅང་སྦྱིན་པ་རང་འོ་དེ་གང་བཏང་མི་ཕོད་མཁན། དེ་ནས་རང་གི་ཕྲུ་གུ་ལ་ཡང་སེར་སྣ་ལབ་མཁན། འོ་དོ་ཅིག་མི་ཞིག་ཡོད་དོ་ཟེར་ན། དེ་ནས་ནོར་ཁ་སང་ཁོ་རང་ཡར་རྒྱས་བཏང་ཡིན་དེ་ཅི་ལོ། དེ་ནས་ཁོ་རང་སྦྱིན་པ་རང་གང་ཡང་མི་བཏང་ངན་འོ་དོ་ཅིག་མི་ཡོད་ག་ཟེར། ཞག་ཅིག་དེ་ནས་ཁོང་ཁྲིག་ཤི་རང་དེ་ནས་ཅི་བྱས་པ་ཟེར་ན། མི་རྣམས་པ་དེ་མེད་པོ་ཞིག་ལ་སྐྱེས་སོང་ཟེར། མེད་པོ་ཞིག་ལ་སྐྱེས་ཞིག་ལོ། དེ་ནས་ད་ཁོང་ད་ཙོག་གི་དེ་མེད་པོའི་ཨ་མ་ཞིག་གིས་ད་མངལ་དུ་ཆགས་ཟེར་ན། དེ་ནས་ཁོ་རང་མེད་པོ་སྐྱེས་དེ་མེད་དུ་མེད་དུ་མེད་དུ་བུད་འདྲ་འདུག་ཟེར་ད། དེ་ནས་སུ་ཡིན་ན་ནི་ཡ་བ་གི་ཁྲོད་ལ་འདུམ་བཀྲ་མི་ཤིས་ཞིག་བད་དྲ། ཅི་ཡིན་ན་ནི་བསམ་གྱི་ལོ། དེ་ནས་ཁ་གི་མི་རྣམས་པ་དེ་ཡལ་མལ་རྩར་ཤོད་དང་མོ་འདྲ་རེ་སྐྱེ་འོ་ཐུག་བྱས་ཞིག་ལོ། དེ་ནས་ད་ཡ་མི་ཁོག་པ་ནས་ཁོང་སྤྲུལ་ཏེ་དེ་ནས་བ་གི་ལ་བཀྲ་མི་ཤིས་པ་ཡིན་གྱི་འདུག་འོ་དུ་སུ་ཧ་གོ་སང་ཟེར། ཁོ་རྒྱལ་ད་བཀྲ་མི་ཤིས་འདི་ཡིན་གྱི་འདྲ། དེ་ནས་ད་ཨ་མ་རང་ད་སྤྲུལ་ད་སང་གྲོད་པའི་སྦུག་ནས་ཡོད་ག་དེ་ནས་ཨ་མ་འདིང་ཁོ་རང་གྲོང་ཡུལ་ནས་བཏོན་གྱི་བཏང་དང་ཟེར། དེ་ནས་ད་སྤྲུལ་ཁྲིག་སྐྱེས་པ་རང་སྤྲུལ་ཁོ་རང་བ་དེ་ནས་ཁོ་རང་འདུམ་བྱས་ཁོ་རང་རྟ་ཞྭ་ལ་འབག་ཤར་གྱི་འདམ་བག་ལ་བཟོས་པ་ན་བཞིན། ཁ་རང་མིག་རང་ལུས་ཁོ་རང་གང་ཡང་ཁོ་རང་བདེ་མོ་མེད་མཁན་འོ་དོ་ཁྲོ་བ་ཞིག་སྐྱེས་སོང་ཟེར། ཁྲིག་སྐྱེས་པ་རང་དེ་ནས་ད་ཁོ་ཨ་མ་སྙིང་རྗེ་ད་ཁོ་སུ་ཡིན་མ་ནས་རང་གི་ཅི་ཟེར་བ་ད་ཤ་ནས་ཆེ་དེ་བུ་ཕྲུག་ཡིན་ན་མ་བྱེད་ད་འོ་དེ་བི་ལ་དེ་ནས་ཁོ་མི་རྣམས་པ་དེ་ཁོ་རང་འོ་དོ་ཅི་ཅི་ལོ་ཤེས་པ་བྱེད་ཅི་ལོ་བྱམས་པོ་བྱེད་ཅི་ལོ་སྐྱོང་བ་ཡིན་ནོ་ཟེར། དེ་ནས་ད་འོ་དེ་སྤྲུལ་དེ་པང་དུ་ཁུར་གྱི་ལོ་ཨ་མ་རེ་རེ་འགྲོ་ཡིན་ག་རེ་རེ་འགྲོ་རྒྱ་གྱི་ལ་རྟེན་གཅིག་ཀྱང་འབྱོར་མེད་དུ་འདུག་ཟེར། སྦྱིན་པ་བཏང་ང་གཅིག་ཀྱང་འབྱོར་མེད་དུ་འདུག་ཟེར། དེ་ནས་ཡང་སྤྲུལ་དེ་བོར་གྱི་ལོ་དེ་ནས་ཨ་མ་ཁོ་རང་གཅིག་པོ་འགྲོ་རྒྱ་གྱི་ལ་ཡང་རྟེན་འབྱོར་འདུག་ཟེར། འོ་དོ་གྲུབ་པ་ག་བོ་མི་རྣམས་བྱུང་བ་ཡིན་ནོ་ན། བྱུང་གྱི་ལོ་དེ་ནས་ད་དགེ་རྒན་གྱི་ལ་ཨ་མ་ད་འདུམ་མོ་ཡུག་ཅི་ཅི་འདུམ་ཡོང་གྱི་མི་འདུག་འོ་དེ་ཉོ་འོ་དེ་ཡོང་གྱི་ཤི་གྱི་འདུག་ན་ཏོག་རེ་རང་འོ་དེ་ལ་འདུམ། ད་ཁྱོད་རང་ཨུ་ཚུགས་སུ་རེ་ན་ཀོ་རེ་ཅོག་སེ་ཞིག་བལྟས་ཀྱི་ལ་ད་ཁྱོད་རང་ཁྱོད་རའི་གྲོང་ཁོ་རྩ་ལ་སོང་། ཁྱོད་རང་རེ་རུ་སོང་འོ་དེ་གྲོང་ལ་རེ་རུ་སོང་ང་ལོག་འགྲོ་ཡིན་ཟེར་ཨུ་ཚུགས་སུ་ལོག་བཏང་ན་ཟེར། ད་ལོག་བཏང་ཀྱི་ལོ་དེ་ནས་ཁོ་ཡུལ་གྱི་དུ་སླེབས་སོང་ཟེར། ཡུལ་གྱི་དུ་ཁྲིག་སླེབས་པ་རང་དེ་ནས་ཁོ་འོ་དེ་ཡུལ་ཁང་པ་ཞིག་སྒོ་རུ་སླེབས་པ་ཡིན་ག་འོ་དེ་ཁང་པ་ཞིག་གི་སྒོ་རུ་སླེབས་པ་རང་ཁོ་སྐྱེ་བ་སྔ་མ་ཁོ་འོ་ཡི་ཁོའི་ཁང་པ་ཡིན་ལོ་ཁོ་དྲན་སོང་ཟེར། ད་ཁོ་རའི་ཁང་པའི་སྒོ་རུ་སླེབས་སོང་ཡིན་ག་ད་འོ་ཡི་དེ་ངའི་ཁང་པ་ཡིན་ནོ་བསམ་གྱི་པུ་ར་དྲན་གྱི་ལོ་དེ་ནས་ཁོ་བུད་ད་ཟེར། ཁང་པའི་ནང་ལ་ཁྲིག་བུད་ད་རང་ད། ད་ཁོའི་ཚེ་དྲུག་འདྲ་རེ་སྐྱེས་ཡོད་ག་ཡིན་ག་ཚ་བོ་འདྲ་རེ། ད་ཚ་བོ་གི་ཁོ་གདོང་ན་དེ་བདེ་མོ་མེད་མཁན་སོང་ལ་ལའོ་རྟ་ཅག་ལ་འཇིགས་སྣང་ཡོད་མཁན་སོང་ལ་འཇིགས་ཀྱི་ལོ་ཁོ་རང་ངུ་ཅོང་པོ་ཅང་ཤོར་འདུག་ཟེར། དེ་ནས་གཡོག་པོ་གྱིས་ལོ་ཟུམ་གྱི་ལོ་རྡུང་རྡུང་རྡུང་གྱི་ལོ་པི་ཏལ་བཏོན་བཏང་ན་ཟེར་ད། ད་འོ་དེ་ནི་ད་འོ་དེ་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་མཁྱེན་གྱི་ལོ་དེ་ནས་ད་ཁོ་རའི་སྤྲུལ་ལ་བཀའ་བརྒྱབ། ཁོ་རའི་སྤྲུལ་མེད་ར་པ་ད་སང་ཁོ་རའི་སྤྲུལ་ཨ་ན། ཁོ་རའི་སྤྲུལ་ལ་བཀའ་བརྒྱབ། དེ་ནས་ཁྱོད་དེ་ཨ་ཕ་ཡིན་ནོ་ཟེར། སྐྱེ་བ་སྔོན་མའི་ཨ་ཕ་ཡིན་ནོ་ཡིན་ཟེར་བྱས་པ་ཟེར། དེ་ནས་སྤྲུལ་བ་བདེན་མ་ཆོག་ཟེར་ཡོད། དེ་ནས་ཨ་ཕ་ཁོ་རང་འོ་དེ་ཡོད་ཟེར་ན་སྔོན་མ་ཅི་ཟེར་བ། གསོན་པོ་ལ་ཡོད་ཟེར་ན་ཨ་འོ་དེ་ཡོད་ཟེར་ན་དེ་ནས་ཁོ་གསེར་བུམ་པ་ལྔ་སྦས་པ་ཟེར། འོ་དེ་ཁོ་རའི་སྤྲུལ་ལ་མ་ཤེས་དང་ཟེར། འོ་ཟེར་ནས་ད་ཁོ་སེར་སྣ་ཡོད་ག་སོང་ལ། དེ་ནས་སྤྲུལ་ལ་ཤེས་དང་ཅི་ནས་སྤྲུལ་ཡི་ཅི་དང་བྱས་འགྲོ་བསམ་གྱི་ལོ། སྤྲུལ་ལ་མ་ཤེས་ད་སྦས་པར་འདུག་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་འོ་དེ་བས་མཁྱེན་མཁན་སོང་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲིས་པ་ཟེར། དེ་ནས་ཁྱོད་ངོ་མ་འོ་དོ་གསེར་སྦས་པ་དེ་ནས་འོ་དེ་ག་ནས་ཡོད་ད་སྤྲུལ་ཤོད་ཟེར། དེ་ནས་ཁོ་ད་འོ་དེ་ནི་སྐྱེ་བ་དྲན་ཚར་འོ་དེ་རུ་ཁོའི་ཁང་པའི་སྒོ་རུ་སླེབས་པ་ན། དེ་ནས་འོ་དེ་སྟོན་གྱི་ལ་འོ་དེ་ནི་ཡོད་ཟེར་སྟོན་ན་ཡིན་ཟེར། དེ་ནས་གཙོ་གི་ད་སྤྲུལ་དེ་ནི་ཆེ་བ་ཟེར། ད་ཁོའི་ཨ་ཕ་ཡིན་ལོ་དེ་ནི་ཆེ་བ་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཁོ་འོ་དོ་ཡིན་ནོ། མ་སེར་སྣ་བྱས་ཀྱི་ལོ་འོ་དོ་སུ་སྐྱེས་དེ་ག་ཡིན་ཟེར་བྱས་ཀྱི་ལོ་འོ་དོ་སུ་བྱས། དེ་ནས་ཆོས་འདྲ་རེ་བཤད་འོ་དོ་བྱས་ཀྱི་ལོ། དེ་ནས་ཁོ་བ་དེ་ནས་ད་ཁོ་རང་ཆོས་བེ་གང་ཅིག་སངས་རྒྱས་པའི་ཆོས་བེ་གང་ཅིག་ཆགས་སོང་ཨ་ཟེར། ད་འོ་དེ་ཟེར་ན་འོ་ཡི་ཤོ་ལོ་ཀ་གཅིག་པོ་དེ་འོ་དེ་ཟེར་ན་སོང་བ་ཡིན་ནོ་ན། ད་སེར་སྣ་བེད་ཀྱི་མི་ང་ཟིག་འོ་ཡང་དེ་ནི་ད་དེ་རིང་གི་བ་གི་ཤོ་ལོ་ཀ་འགྲོ་ན་དེ་འོ་དེ་ནོ་ད། བདག་ལ་བུ་ཡོད་ནོར་ཡོད་ཅེས། བྱིས་པ་རྣམས་ནི་སེམས་པར་བྱེད། བདག་ཀྱང་བདག་ལ་ཡོད་མིན་ན། བུ་དང་ནོར་ནི་ག་ལ་ཞིག་ཟེར། ད་བདག་ལ་ཟེར་ན། ང་ལ་ཟེར། བུ་ཡོད་ཟེར་ན། ཕྲུ་གུ་ལ་ཟེར། ནོར་ཟེར་ན། ནོར་ཡོད་ཅེས་ཟེར་ན། ད་ང་ལ་ནོར་ཡོད་ཕྲུ་གུ་ཡོད་བསམ་ན་མེད་ག་ཟེར་ད། ཨ་ནི། འོ་དེ་སུ་བསམ་དགོས་པ་ཟེར་ན། བྱིས་པ་གྱིས་བསམ་ག་ཟེར། བྱིས་པ་ཟེར་ན་དང་ཅི་ལ། བ་གྱི་གྲུབ་པ་མི་ཤེས་ཀྱི། ཧ་ནེ་ལུ་བྱིས་པ་ཟེར་ན་ཕྲུ་གུ་ལ་ཟེར། ད་བ་གྱི་བ་ཕྲུ་གུ་ནང་བཞིན་ཡིན་ནོ་ཟེར། ཅི་པི་ལ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་གསུངས་པ་འདི་མི་ཤེས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་མ་ཟད་ད། འོ་དེར་གྱི་སྐྱིད་པོ་ཡོང་ན་གི་རྒྱུ་ག་ཟུག་སུ་སྒྲུབ་དགོས་ལ་མི་ཤེས། སྡུག་བསྔལ་ཡོང་ན་གི་དགོས་ཉིད་མེད་ན་ཡང་སྡུག་བསྔལ་ཡོང་ན་གི་རྒྱུ་ཁ་སང་སྒྲུབ་མཁན། འོ་དེ་ལ་ཅི་ཟེར་བ་བྱིས་པ་བྱེད་པ། བྱིས་པ་རྣམས་ནི་ཟེར། རྣམས་ནི་ཟེར་ན་རྣམས་ཟེར་ན་ལིང་ལ་ཟེར་ད། མི་ལིང་ལ་ཟེར་ན། སེམས་པར་བྱེད་ཟེར་ན་བསམ་ག་ཟེར་ད། ད་ང་ལ་ནོར་ཡོད། ཕྲུ་གུ་ཡོད་འོ་དོ་བསམ་ག་ཟེར། ད་འུ་ཅི་མི་ཡ་བ་གི་འཇིག་རྟེན་རྒྱལ་ལ་ཟེར་མི་འདུག་ཅི། ཅི་ཅི་ཅང་ད་ན་མེ་ག་ཁྱོད་ཉིད་ལ་ནོར་ཡོད་ག་ཕྲུ་གུ་ཡོད་ག་ཟེར་པ་ད་ན་ཧེ་ན་ད་ཉིད་ནུབ་ཀྱི་དེ་ག་ད་འདི་ག་ཟེར་མི་འདུག་ཅི། འོ་དོ་ཟེར་བ་རྒྱལ་ཅི་ཟེར་བ་ད། ཞེ་སྡང་དང་འོ་དོ་ང་རྒྱལ་དང་འོ་དོ་བེ་ག་ད་མེ་བེ་ག་མ་བ། འོ་དེ་ནོ་ཟེར་ད། བདག་ཀྱང་བདག་ལ་ཡོད་མིན་ན། བུ་དང་ནོར་ནི་ག་ལ་ཞིག་ཟེར། ད་བདག་ཀྱང་ཟེར་ན། རང་ཟེར། རང་དེ་རང་ལ་ཡོད་ག་པ་ཟེར་ན། མེད་ག་ཟེར། རང་བདག་ལ་བདག་ཟེར་ན་ང་ཟེར། ང་དེ་ང་ལ་ང་ཡིན་ཟེར་བ་དེ་ནི་རང་དབང་བ་ཞིག་མེད་ག་ཟེར། རང་དབང་བ་ཟེར་ན་གཅིག་གི་ཁོ་རང་འུ་ཟེར། ད་དཔེར་ན་ང་ཟེར་ནི་ཡོད་དགོས་ན། ང་ཟེར་འདི་ཁོ་རང་ཏི་རིག་པི་རིག་ཡོད་མཁན་ཅིག་ཡིན་ན། དེ་ནས་སྐྱིད་པོ་ག་སོང་ན། ང་དེ་ལ་ཅི་ནི་པ་སྐྱིད་པོ་ག་སོང་མ་ནི་སྡུག་བསྔལ་དགོས་ཉིད་མེད་ག་ཡིན་ན་ཡང་ང་ལ་རང་དབང་མེད་ག་འོ་དེ་བི་ལ་སྡུག་བསྔལ་ཡོང་ཡ་མི་འདུག་ཅི། ཧེ་ན། ང་ལ་ནོར་དགོས་ཉིད་ཡོད་ག་ཟེར་ན་ང་ལ་ནོར་ཡོང་ཡ་མི་འདུག་ཧེ་ན། ང་དགེ་ཉིད་མེད་ག་ཟེར་ན་ང་དགེ་ཡོད་མི་འདུག་ཅི། ཧེ་ན། ང་ཤི་ཉིད་མེད་ག་ཟེར་ན་ང་ཤི་ན་མི་འདུག་ཅི། ཧེ་ན། འོ་དེ་ནང་བཞིན་ང་ན་ཉིད་མེད་ག་ང་ན། ན་མི་འདུག་འོ་དེ་བི་ལ་གལ་ཏེ་ང་ཟེར་ཡོད་ན། ཧེ་ན་རྟག་པ་ཁོ་རང་འགྱུར་ན་མེད་མཁན། ཧེ་ན་ཞིག་ན་མེད་མཁན། ཤི་ན་མེད་མཁན་གྲུབ་པ་ཡོད་ན། དེ་ནི་འོ་དེ་ལིང་མེད་ད་དགོས་ཤེས་ད། མ་པ། འོ་དེ་བི་ལ་ང་ཁོ་རང་ང་ལ་མེད་ག་ཟེར་བ། ད་སང་བ་གི་ང་ང་ཟེར་འདི་ང་མེད་ག་ཟེར་རྩལ་དུ་འགྲོ་ན་ད། ད་འོ་ཡི་དེ་ཅི་ནི་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་བ་མཐར་ཐུག་ཟེར། ལྟ་བ་མཐར་ཐུག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་མང་ད་ཁོ་རང་ཨ་སི་ལི་འདི་མང་དུ་ཁོ་ཡིན་ནོ་ད། ད་འོ་ཡི་བ་ཅི་བི་ལ་སོང་བ་ཡིན་ནོ་བ་ཟེར་ན། ང་ཟེར་འདི་ཧེ་ན་ང་ཟེར་འདི་མེད་ག་ཟེར། བ་གི་བསམ་མཁན་ནང་བཞིན་གྱི་ང་དེ་མེད་ག་ཟེར་ཡིན་ནོ་ད། བ་གི་ལ་ད་སང་སེམས་པའི་ནང་ལ་ང་ཟེར་བསམ་བློ་ཞིག་ཤར་ན་ཅིག་ཡོང་མི་རུང་། འོ་དེ་ཤར་ན་ནང་བཞིན་གྱི་ང་ཟེར་དིང་ཟེར་མེད་ག་སོང་བ་ཡིན་ནོ་ཧེ་ན། འོ་དེ་དེ་ཅི་བི་ལ་སོང་བ་ཡིན་ནོ་བ་ཟེར་ན། དེ་ནས་ད་སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་ཡིན་ནོ། ལྟ་བ་གི་སྲིད་པ་འཁོར་ལོ་ལ་དང་ཤོར་མི་འདུག་པ། མ་རིག་པ་ཡིན་ནོ་ཟེར་ན། མ་རིག་པ་གི་ལོ་དེ་ནས་ལས་འདྲ་མི་འདྲ་བསགས་ག་ཉོན་མོངས་པ་འདྲ་མི་འདྲ་སྐྱེ་ཡོང་ང་ཟེར། ཉོན་མོངས་ལིང་ང་མ་རིག་པའི་ཁ་ནས་ཡོང་ང་། ལས་བ་མ་རིག་པའི་ཁ་ནས་བསགས་ག་ཡིན་ནོ་ཟེར་ནོ། ཨ་ན། ད་བ་གི་ཡོད་མཁན་མེད་མཁན་དེ་ཅི་ནི་བ་མ་རིག་པ་དེ་ཡིན་ནོ་ཟེར། མ་རིག་པ་ཡི་ལོ་བ་གི་སྡུག་བསྔལ་མྱོང་བཅུག་མཁན་ཡིན་ནོ། མ་རིག་པ་ཡི་ལོ་བ་གི་དེ་ནི་སྐྱེ་བཅུག་མཁན་ན་བཅུག་མཁན་ཤི་བཅུག་མཁན་རྒས་བཅུག་མཁན་ལིང་ཁོ་ཡིན་ནོ་ཅི་བ་ད། འོ་དེ་མ་རིག་པ་དེ་བཅོམ་ན་ཕི་ལ་དེ་ནི་ང་མེད་མཁན་དེ་སོང་བ་ཡིན་ནོ་ཟེར། བདག་མེད་པའི་ལྟ་བ་ཟེར་ན། ཨ་ན་ཏམ་ཟེར་མི་འདུག་ཟེར། ཨཱཏྨ་ཟེར་ན་ང་ཡོད་མཁན། ཨ་ན་ཏམ་ཟེར་ན་ང་མེད་མཁན། ཧེ་ན། ད་ང་མེད་མཁན་སོང་མཁན་དེ་ད་སང་སུ་པོ་ཅག་སངས་རྒྱས་འདྲ་མི་འདྲ་ཧ་ན་སྟོན་པ་འདྲ་མི་འདྲ་འཛམ་བུ་གླིང་ལ་བསྐྱོད་ད་ཡིན་ན། ད་ཡེ་ཤུ་གི་སྟོན་པ། དེ་ནས་འོ་དེ་ནང་བཞིན་ཧིན་དུའི་སྟོན་པ། དེ་ནས་འོ་དེ་ནང་བཞིན་མུ་སི་ལིམ་གྱི་སྟོན་པ། འོ་དེ་ནས་མ་འདྲ་མི་འདྲ་སྟོན་པ་མང་པོ་བསྐྱོད་ད་ཡིན་ན། སྟོན་པ་མང་པོ་བསྐྱོད་མཁན་གྱི་ནང་ནས་ལོ་ང་མེད་མཁན་དེ་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མིན་ན་སུ་ཞིག་ཡང་མ་བྱུང་ཡིན་ནོ། ད་ཁོང་གིས་དེ་ནས་འོ་དེ་བེལ་ད་ཁོང་སངས་རྒྱས་ཟེར་གྱི་འདུག་མ་འོ་དེ་ཡིན་ནོ། ད་ཅི་བེལ་ཟེར་ན་དོན་དག་ལིང་ཧ་གོ་ཞུ་ལོ། སྡུག་བསྔལ་ཡོང་སྟངས་དེ་བཙུགས་ཡོང་འདུག་པ། སྡུག་བསྔལ་ཟེར་ནས་བ་རྒྱ་ད་སང་སྡུག་བསྔལ་ལ་ངོ་མ་ཤེས་ཡོད་དེ་དང་ཡིན་ན། སྡུག་བསྔལ་ལ་ངོ་མ་ཤེས་ཡོད་ཆེ་སྡུག་བསྔལ་དེ་འུ་ཐུག་འདུག་སྡུག་བསྔལ་དེ་གང་ག་ནས་ཡོང་འདུག་ཟེར་ན་ལས་རང་ཉོན་མོངས་པ་ག་ནས་ཡོང་འདུག་ད་ནི་ལས་ཉོན་ཉོ་བ་ག་ནས་བསགས་འདུག་པ་ཟེར་ན་འོ་དེ་བ་ཐུག་ཏུ་འགྲོ་ཟེར་ན་དེ་ནས་འདོད་ཆགས་ཞེ་སྡང་གཉིས་ག་ནས་ཡོང་འདུག་འདོད་ཆགས་ཞེ་སྡང་གཉིས་ཁ་ནས་ལོ་དེ་ནས་ལས་བསགས་འདུག་དེ་ནས་འོ་དེ་བ་དེ་ནས་འདོད་ཆགས་དང་ཞེ་སྡང་སྐྱེ་བ་དེ་ནས་ག་རུ་ཐུག་དགོས་པ་ཟེར་ན་མ་རིག་པ་ནས་ཡོང་འདུག་མ་རིག་པ་དེ་མེད་དུ་བཟོ་ན་ཕི་ལ་དེ་ནས་ང་མེད་མཁན་དེ་གསུངས་པ་ཡིན་ནོ་ཟེར། ད་ལྟ་སང་ང་ཚོ་ཡི་བསམ་བློ་ཞིག་གཏོང་དང་ན། ང་ཟེར་འདི་བདག་ཟེར་མི་ནུས་པ་ང་ཟེར་འདི་བསམ་བློ་ཞིག་གཏོང་དང་ན། བཙུགས་སུ་གྲགས་པ་ག་ཟུག་སུ་གྲགས་པ་བསམ་བློ་ཡག་པོ་ཞིག་གཏོང་དང་ན། ང་ཟེར་འདི་མགོ་ནས་ལ་རྐང་པ་སུ་པོ་ཅག་བཙལ་དུ་འགྲོ་ཐུབ་ན་དིང་སུ་མེད་ག་ད། ཐུབ་ན་དིང་སུ་མེད་ག་ཡིན་ན་ཡང་ང་རྒྱ་ལ་ཟེར་ན་ཅིག་ཡོང་བ་རེད། ང་ངའི་མགོ་ང་ན་ར་ང་ཚ་ར། ང་ཏོག་རེ་དྲག་ང་ཀུམ་དྲི་དྲག་བ་ཡི་ཟེར་ན་ཡོང་བ་རེད་བྱས་ན། ད་འོ་དུ་གྲུབ་པ་ང་ཟེར་འདི་ལ་བསམ་བློ་ཡག་པོ་ཅིག་བཏང་ཅི་ལོ། ད་རྒྱལ་བ་རིན་པོ་ཆེ་ཡིན་ན་ད་ནམ་ཡིན་ན་གསུང་མི་འདུག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་བསམ་བློ་ཡག་པོ་གཏོང་། འོ་དེ་ཕན་ད་ར་ཁོང་རང་ཡིན་ན་ད་ནམ་ཡིན་ན་དེ་ནི་ཁོང་ཉམས་ལེན་གཙོ་བོ་པྲེག་ཊིས་བཟོ་ན་སྡིག་མང་དེ་འོ་དེ་ཡིན། ཁོང་འོ་དེ་ན་གསུང་མི་འདུག་ཅི་ཨ་ན། ད་བ་རྒྱལ་བ་དེ་ནི་ད་འོ་ཡི་གྲུབ་པ་རྒྱལ་ལ་བསམ་བློ་བཏང་ཁྱོད་ན་དེ་ནི་ཡག་པོ་ཡོད་ག་ཟེར་ཞུ་ན་ཡིན་ན། བདག་ཀྱང་བདག་ལ་ཡོད་མིན་ན། བུ་དང་ནོར་ནི་ག་ལ་ཞིག་ད་ང་ཟེར་འདི་ང་རང་ལ་རང་དབང་མེད་ག་ཨ་ན། ད་དེ་ཅི་ཕྱུག་བདག་དགའ་བོ་དེ་ལ་ཁོ་རང་དབང་ཞིག་གྲགས་པ་ཞིག་ཨ་ན། ཁོ་རང་དབང་ཡོད་མཁན་ཅིག་ཡིན་ན། ཁོ་པེ་ལི་པ་ཁོ་མི་ནམ་པ་དེ་མེད་པོ་ལ་སྐྱེ་ཅི་མ་ཡིན། ཡང་ཁོ་རང་ཕྱུག་པོ་ལ་སྐྱེ་དགོས་ཤི། ཆུ་ཅིག་ལ་ཡང་ཁོ་ལ་ཕྱུག་པོ་ཅིག་ལ་སྐྱེ་དགོས་ཤི། ཕྱུག་པོ་ལ་མ་སྐྱེ་བས་ཁོ་མེད་པོ་ལ་སྐྱེ་དགོས་བྱུང་མ་རེད། ཨ་ན། དེ་ཁོ་ལ་ནོར་ར་ཡོད་ག་སྤྲུལ་བ་ཡོད་ག་ནོར་ར་སྤྲུལ་ཡོད་ན་ཁོ་ལ་ཅི་ཕན་ས། ཅིག་ཅར་མ་ཕན་ད་ལ། མ་ཕན་ད་ལ། རྟིང་ཤོག་ལ་ཁོ་རའི་སྤྲུལ་པའི་ཁང་པ་རུ་སླེབས་འགྲོ་སོང་ན་ཁོ་ལ་ཨུལ་ཊ་རྡུང་ཞིག་སྟོན་གནང་མི་རེད་པ་ཅི། ཁོ་རའི་སྤྲུལ་ལ་རྡུང་གཙོ་བོ་ཞིག་ལ་བཏང་གནང་མི་རེད་པ། འོ་དེ་ཡིན་ནོ། ད་དེ་ཅི་ཁོ་སྲུང་ར་ཉོ་སྦྱར་དགོས་ཤི། ཨ་ན་སྲུང་ར་ཉོ་སྦྱར་དགོས་ཤི། འོ་དེ་ཡིན་ནོ་ཟེར། བུ་དང་ནོར་ནི་ག་ལ་ཞིག་ཟེར། ད་བུ་དང་ནོར་ནི་ད་ང་ཟེར་ནི་ང་རང་ལ་ང་དེ་མེད་ན་རང་དབང་དེ་མེད་ན་དེ་ནི་སྤྲུལ་རང་ནོར་ལ་དེ་ནི་ཅི་ག་ནས་འོག་པ་ཟེར་མེད་ག་ཟེར་ནོ་ད། བདག་ལ་བུ་ཡོད་ནོར་ཡོད་ཅེས། བྱིས་པ་རྣམས་ནི་སེམས་པར་བྱེད། ད་ང་ལ་ནོར་ཡོད་ང་ལ་སྤྲུལ་ཡོད་ཟེར་བ་གྱི་སྡུག་བསྔལ་མྱོང་ན་གི་རྒྱུ་ཁ་ཚང་བཟོ་ཡིན་ནོ་ཟེར། ཁོ་ལ་ཁོ་ཕྱུག་པོ་འདི་ཕྱུག་པོ་འདི་བཏང་ཟེར་ན་ཁོ་ལ་སྤྲུལ་ཡོད་ཁོ་ལ་ནོར་ཡོད་ཟེར་ཞིག་ཁ་ཚང་འདི་བཏང་ཨེ་ན། རྟིང་ཤོག་ལ་ཁོ་ལ་ཅིག་མྱོང་ན་ཅིག་མྱོང་ན་བ་སྡུག་བསྔལ་མྱོང་ན་སྡུག་བསྔལ་མྱོང་ས་ཡིན། སྡུག་བསྔལ་མྱོང་མི་སྲིད་ཨེ་ན། ད་ཁོ་ལ་ང་ལ་ནོར་ཡོད་ང་ལ་སྤྲུལ་ཡོད་ཅེས་ཞིག་ལ་ཅི་ཕན་སང་ཕན་ཅི་ཅང་མ་ཕན་ད་ལ། ཨ་ནི། འོ་དུ་སོབ་ད་བ་བྱིས་པ་རྒྱ་ཟེར་ད་འོ་དེ་ཁོ་ཨ་ཅི་ཡང་བླང་དོར་མ་ཤེས་བས། བླང་དོར་ཟེར་ན་བེར་ན་རང་། དོར་ན་ཟེར་ན་གྲིམ་ན་རྒྱ་སྤང་ན་རྒྱ་མ་ཤེས་བས་སོང་ལ་དེ་ནི་འོ་དུ་བྱུང་ཡིན་ནོ་ཟེར། དེ་ཁོ་རང་ང་ཁོ་རང་ལ་རང་དབང་ཅི་ཅང་མ་བྱུང་ལ་ཁོ། ཨ་ནི་བདག་ཀྱང་བདག་ལ་ཡོད་མིན་ན། བུ་དང་ནོར་ནི་ག་ལ་ཞིག་ཟེར། དེ་ནི་སྤྲུལ་རང་ནོར་ཡོད་ན་བ་ཅི་ཕན་སང་ཕན་ན་མ་ཕན་ད་ལ་ཟེར་ནོ་ད། འོ་དུ་སུ་ཡོད་ཟེར་ན་ཕན་ན་མ་བྱུང་ཨ་ཟེར་ནོ། དེ་ནི་འཇུ་ལེ་བཀྲ་ཤིས་བདེ་ལེགས།